སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པ་དང་ཕྱོགས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། སྤྱི་ལོ་13་གྱི་ལོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཕྱོགས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། སྤྱི་ལོ་13་གྱི་ལོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཕྱོགས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། སྤྱི་ལོ་13་གྱི་ལོ། ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་བྱིན་གྱིས་རློབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། གདོད་ནས་རྣམ་དག་ཀུན་ཁྱབ་རིག་པའི་གཤིས། མཚན་དོན་གྲུབ་པའི་སྐུ་ལས་རོ། འགྱུར་མེད་བདེན་དོན་གནས་ལུགས་མངོན་སུམ་དུ། ཡོངས་གཟིགས་རྡོ་རྗེ་འཛིན་ལ་གསོལ་བ་འདེབས། ལྷོ་གསུམ་རྣམ་དག་རྨང་བརྟན་སྐྱེ་ལྡན་མེད། ཟག་མེད་གནས་ལུགས་མངོན་གྱུར་རྣལ་འབྱོར་མཆོག། སྐལ་ལྡན་ཀུན་ཤེས་སྨིན་མཛད་ངག་གི་དབང་། ཁྱད་པར་རྒྱལ་མཚན་ཞབས་ལ་གསོལ་བ་འདེབས། རྣམ་དག་སྨོན་ལམ་ས་བོན་སྨིན་པ་ལས། པདྨའི་སྡོང་ཚོགས་འགྲོ་འདུལ་བླ་མ། ཆོས་སྲུང་རིགས་བཞི་སྲིད་གསུམ་བྱིན་རླབས་པ། རྣམ་པར་རྒྱལ་བའི་དཔའ་བོ་གསོལ་བ་འདེབས། རྒྱ་མཚོ་ལ་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་ཤོག། མཁྱེན་བརྩེ་ཡོན་ཏན་མཐར་ཐུག་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡིད་ཅན་ཀུན་གྱི་མགོན། བསྟན་སྐྱོང་དམ་ཅན་བློ་ཀུན་ཞིང་མཛད། རྣམ་འདྲེན་ཤཱཀྱ་སེང་གེ་སྤྱི་བོས་མཆོད། ཆོས་ལྡན་བྱང་ནས་བྱང་དུ་རྟག་འཇུག་ཅིང་། ཇི་ལྟར་འཕགས་ཀྱི་སྒོ་ནས་དབུགས་དབྱུང་དང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་བསྐལ་པ་བཟང་། དེ་ལྟ་ན་ཡང་སྐལ་མེད་ལས་དབང་གིས། རྟེན་འབྲེལ་སྐྱོ་ནས་སྙིང་རྗེ་མེད་གྱུར་ཀུན། བློ་ཟད་སྙིང་ཉེ་མྱ་ངན་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབ། དེང་ལས་བདག་ཅག་གངས་ལྗོངས་ལྷ་མི་ཀུན། ལྷག་བསམ་བདེ་སྟོང་གྲགས་པས་ཉེར་བསྡམས། བདེ་གཤེགས་མཚན་བཟང་གཙུག་ཏོར། མཐའ་བྲལ་དོན་དམ་འོད་གསལ་གཉུག་མའི་གཤིས། ལྷུན་གྲུབ་མཚན་དཔེའི་གཟི་འོད་ལོངས་སྤྱོད། འགྲོ་ཀུན་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། མཐོང་བ་ཐུགས་རྗེ་རྒྱ་མཚོའི་འདོད་ཀུན། མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། བོད་རྒྱ་བོད་ཀྱི་འགྲོ་བའི་དཔལ་ཤར། གྲོགས་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ། གཏན་བདེ་གདུང་བའི་འཁོར་ལོ་ཐུགས་རྗེས་བཟུང་། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་སྲིད་པ་མི་མངའ་ཡང་། གདུལ་བྱའི་ཁམས་སུ་རྟེན་འབྲེལ། དྲི་མེད་རང་རིག་རྡོ་རྗེ་སེམས་དཔའི་ཞལ། མཇལ་བ་རྩ་གསུམ་ཚོགས་ཀྱི་བདག་ཉིད། ལམ་ཟབ་རྟེན་འབྲེལ་དགའ་སྟོན་ཨེ་མ་ཧོ། ཡ་ད་བྱས་ན། ད་ག་བརྟན་བཞུགས་ལ་ཡ། ཨ་ནི་བོད་ཀྱི་ཆེད་མངགས་ཕེབས་པའི་ཅིག་སེར་སྐྱ་འབྲེལ་ཡོད་ཚང་མ་ལོག་ལ་ཡ། ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་དེར་དེ། ལྷུན་གྱིས་གྲུབ་ཕྱིར། ཤངས་དགའ་ལྡན་ཆོས་འཁོར་གླིང་དང་། སྤྱི་མཐུན་མཉམ་འབྲེལ། དམར་ཤོད་གོ་འཇོ་མི་མང་དང་། འབྲུག་སྟོད་བོད་མི་དང་། མདོ་སྟོད་ཆུ་བཞི་སྒང་དྲུག་དང་། ཞབས་ཟུར་རབ་སྒང་བསོད་ནམས་དཔལ་འབྱོར་ནང་མི་བཅས་ནས་ད་བརྟན་བཞུགས་འབུལ་ཡ་བྱས། རྒྱ་གར་དུ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ས་འདི་དེར་ད་ཞོར་ལ་རེད། རྣམ་གྲོལ་གླིང་ཆ་བཞག་ན་ད་བཤད་གྲྭ་ཆེ་ཤོས་ཅིག་རེད། ཞེ་དྲག་ཡག་པོ་རེད། ད་ང་མི་གི་མའི་སོར་ལ་ཡ་སྦེལ་ཀོབ་ལ་ཡོང་བའི་ཁ་ཐུག་ལ་ཡ་ངས་ཚང་མང་པོ་སླེབས་ཡོད་རེད། ཨ་ནི་མི་གི་མི་དཔེ་ཆ་དེ་ཡི་དེ་མཐོང་། ཁོ་ཚོ་རྟགས་གསལ་བཏང་ཡག་དེ་ཡི་དེ་ཅིག་མཐོང་། མི་གཞུང་གི་བཤད་པ་དེ་ཡི་དེ་ཅིག་གོ་ཤེས་ཟེར་ནས། ཨ་ནི་པད་ནོར་རིན་པོ་ཆེ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་བསམ་དྲན་བསྡད་ཀྱི་ཡོད། ཨ་ནི་མི་གི་ཡར་རྒྱས་འགྲོ་ཡ་དེ་རང་པས་ད་མི་རབས་ནས་མི་རབས་ཧ་ལམ་ལབ་ཆོག་གི་ད་ག་ད་ལོ་པས་བཅུ་ཕྲག་ནས་བཅུ་ཕྲག་དཀའ་ལས་བརྒྱབ་ནས། མི་གི་ད་གཙུག་ལག་ཁང་གི་ཀ་དེ་དང་པོ་གཙུག་ལག་ཁང་ཐོག་ས་གཅིག་ཡིན་ན་ག་གཅིག་རེད། ཀ་ཕ་བོ་འཇོག་རེད། དེ་ནས་དེ་ཡར་གཅིག་རྩིས་བྱས། ཨ་ནི་ཀ་དེ་སྦོམ་རུ་སྦོམ་རུ་སྦོམ་རུ་ཕྱིན་བྱས། ངས་དེ་བཞིན་རྩེད་མོ་རྩེ་བྱས་བསྙད་ཁུག་གི་ཡོད། ས་དེ་འདྲ་ཡིན་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་གཞུང་བཤད་དེ་ཡི་དེ་ཞེ་པོ་རྩ་ཆེན་པོ་རེད་ཤག་ས་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་མཚན་མཐོང་འཕེལ་ཡག་ལ་ཡ་ང་ཚོ་གཞུང་འདི་ཡི་དེ་སློབ་སྦྱོང་བྱ་དཔེ་གལ་ཆེན་པོ་རེད། ཨ་ནི་ད་མི་གི་རྣམ་གྲོལ་གླིང་མི་གི་ཆ་བཞག་ན་ཅིག་གཞུང་ཆེན་འདི་ཡི་དེ་ལྟ་གི་ཡོད་རེད། བྱས་ད་དེ་དངོས་གནས་ད་བསྟན་པའི་བྱ་བ་ཆེན་པོ་མཛད་ཀྱི་འདུག་ཨ་ནི་ད་གིན་རིན་པོ་ཆེ་ལ་ཞུ་རྒྱུ་བྱུང་། ད་དུང་ཡང་སྔར་བཞིན་ཨ་ནི་གང་ལྟར་ཅིག་ཞབས་བརྟན་ཚོགས་དེ་ཡང་བཟོ་རོགས་ཅིག་ད་ཅིག་དེ་ཙམ་མ་ཡིན་པ། མི་སྔགས་ཀྱི་ཆོ་ག་དེ་དེ་གོ་དགོས་ཀྱི་རེད། རེད་དེ་ཡིན་ནའི་བསྟན་པ་སྤྱི་བཙན་ཟེར་ལབ་དུས་གཞུང་དེ་དེ་རེད། གང་ཟག་སྒོས་བཙན་ཟེར་ལབ་དུས་གསང་སྔགས་ཀྱི་ཆོ་ག་དེ་དེ་རེད། བྱས་ཙང་གང་ཟག་སྒོས་བཙན་གྱི་རྨང་གཞི་ཚུགས་ཡག་ལ་ཡ་བསྟན་པ་སྤྱི་བཙན་དེ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། ད་གཞུང་ཆེན་དེ་ཡི་དེ་ཤེས་སོང་ཨ། འོ་དེ་འདྲ་ཡིན་དུས་ཙང་ནས། ད་ང་ཚོ་བོད་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་དཔེ་རླབས་ཆེན་ཞིག་དེ་སྔ་ཡིན་ན་ང་ཚོ་བོད་མི་ས་ཡ་དྲུག་གི་བདག་པོ་རྒྱབ་བསྡད་ཡ་ཅིག་རེད། ད་ད་ལྟའི་དངོས་ཡོད་གནས་ཚུལ་ལ་འདུག་བལྟས་ཡོང་དུས་ང་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་བྱས་འདུག་ཕྱིན་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་མང་པོ་ཅིག་གི་དོ་སྣང་བྱེད་ཡ་ཅིག་ཕལ་ཆེར་ཡོང་ས་རེད། སོང་ཚང་མས་ཨ་ནི་སྔར་བཞིན་དུ་ཐུགས་ཁུར་བསྐྱེད་བྱས་རེད་དང་། ཨ་ནི་ས་དགེ་བཀའ་རྙིང་བོན་དང་བཅས་པ་རིས་སུ་མ་ཆད་པ་ཚང་མ་ལོག་གི་སྔར་བཞིན་དུ་ཨ་ནི་ཧུར་གྱིས་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། The immorality or misbehavior, stains of misbehavior are cleansed. And she'll be You'll have the smell of morality, the pure morality. And then for patience, the opposite factor, the opposing factor is anger, and that is cleansed through this water of patience and joyous effort is in opposition to that of laziness, indolence, long as time endures. And may you give teachings to numerous, innumerable beings, giving profound Dharma teachings, so that the beings would be matured, spiritually matured, mentally matured, and liberated without any obstacle. And then each So the Guru holds the senda, this stick, which looks like a spear. So this is invoking Amitayus. རླུང་ལྷའི་ནང་ནས་ཚེ་འགུགས་ལ། བྱང་ཤར་ཚེ་བདག་རྒྱས་འདྲེན་མ། ལྗང་གུ་ཚེ་ཡི་དབང་ལྡན་ལག་ནས་ཚེ་འགུགས་ལ། Invoke the different deities, female deities like Mamaki and so forth, who are related to the elements like water, earth, fire, and so forth, so that whichever elements have declined, they are recovered, recuperated for the long life of the Guru, Master, glorious Master. So that the Guru lives immutably and indestructibly steadfast. So all the essence of longevity in samsara nirvana dissolve into this blessed substance, and it transforms into light and dissolves or is absorbed into the Shri, which is the symbol of the pure life force and heart or mind. And it dissolves into the Guru. And the Guru becomes indestructible Vajra essence. ཚེ་ཡི་དབང་བསྐུར་ནི། མི་གཡོ་རྡོ་རྗེ་གསུང་དང་ལྡན་པ། So the deities of longevity are invoked so that our Master Lord Guru's life is conferred the immortality, life of immortality. So this Vajra, the essence of immortality, method of substance, the substance of method. By tasting it, the Guru received or attained. དེ་ཚེ་པཉྩ་ཨ་མི་ཏ་རྩ་ཆེན་ལུང་དང་ སྟོང་ལས་འཆར་བའི་འཐུང་བའི་འཚོ་བའི་ So these five amritas of which are the nectar of immortality. Is made into this medicine. Made from the herbs, thousand different herbs. By tasting it, may the Guru attain the life empowerment of longevity. So this stick is the support of immortality, wisdom, five wisdoms of immortality. And with this, with the power of the Buddhas, may the Guru live as firm as the indestructible swastika. And attain all the common and uncommon siddhis. ཡབ་སྲས་བརྒྱུད་པ་རྣམས་ཀྱིས་བྱིན་གྱིས་རློབས། དཔལ་ལྡན་བླ་མ་མི་འགྱུར་བརྟན་པའི། Father, gurus and their heirs, lines of heirs are invoked to bless the Guru, our Guru, to sit upon this Vajra seat throne, which is pure, primordially pure, and which is this Vajra seat, which is the union of appearance and emptiness, and the union of inseparable luminosity and emptiness. There is no greater seat or throne than this. And therefore, think of this and sit upon this throne. This throne, supported by a lion, with the cushions of lotus, sun and moon, please sit upon it. And sit up, Lama, sit upon this immutable seat, immutable seat of Vajra. ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས་ཡོངས་སུ་བཏགས། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ། ཕྱི་ཤར་ཁོར་ཡུག་གི་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་ལ་ཤར་གླིང་པ་པོ་ལྷོ་འཛམ་བུ་གླིང་ནུབ་བང་ཆོས་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཀྱི། ཡོ་ཏན་དང་ལྷ་མཆོག་གྲུབ་སྒྲ་མི་སྙན་དང་སྒྲ་མི་སྙན་གྱི། ཟླ་བ་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་པདྨ་མེད་པའི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ། ཕྲེང་བ་མ་ཡི་གླུ་མ་ཡི་གར་མ་ཡི་མེ་ཏོག་མ་ཡི་བདུག་སྤོས་མ་ཡི་སྣག་ཚ་མ་ཡི་དྲི་ཆབ་མ་ཡི་ཉི་མ་ཡི་ཟླ་བ་རིན་པོ་ཆེའི་ཏོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་རིགས་དང་དཀྱིལ་འཁོར་རྒྱ་མཚོའི་མཆོག་ཏུ་འཁོར་ལོའི་མགོན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན་སྐྱོང་མཁན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་སྐྱོབ་པའི་བསྐལ་པ་རྒྱ་མཚོར་ཚོགས་ཀྱི་རྒྱལ་ལ་ཚོགས་ཀྱི་ཆོས་ཀྱི་འཁོར་ལོ་རྟག་པར་འདེབས་པའི་སླད་དུ་དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བགྱིད་ཚོགས་སུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། རྒྱལ་ཀུན་འདུས་ཞབས་རྗེ་བཙུན་བླ་མ་ལ། ངོ་མཚར་མཚན་དཔེའི་སྣང་བརྙན་འདི་ཕུལ། གང་སྐུ་བསྐལ་པ་རྒྱ་མཚོར་འཚོ་བཞེས་པའི། དགེ་མཚན་ཕྱག་ཆེན་བསྐོར་དུ་གསོལ། ཡེ་ཤེས་མཆོག་བརྙེས་རྗེ་བཙུན་བླ་མ་ལ། རྒྱལ་བའི་ཆོས་སྐུ་གསུང་། གང་ཐུགས་སྟོང་དང་སྙིང་རྗེ་ཟུང་འཇུག་གི། གཟིགས་པས་བདག་སོགས་འགྲོ་ལ་རྗེས་བཟུང་གསོལ། སྦྱང་ཡུལ་མཐར་ཕྱིན་རྗེ་བཙུན་བླ་མ་ལ། སྣང་ས་སྣང་ཆར་དྲི་མེད་འདི་ཕུལ། ཆོས་ཕྱོགས་སྨན་སྦྱོར་གཡུང་དྲུང་ལྟར་བསྟེན་ནས། ཐུབ་བསྟན་སྨན་རྒྱལ་མཚན་འཛིན་པར་ཤོག། ལྷག་བསམ་ཕུལ་བྱུང་རྗེ་བཙུན་བླ་མ་ལ། སྣང་ས་ལ་དགེ་འདི་ཕུལ་བས། ཆོས་ཕྱོགས་སྨན་སྦྱོར་གཡུང་དྲུང་ལྟར་བསྟེན་ནས། ཚུལ་ཁྲིམས་རྟོགས་པས་ས་སྟེང་ཁེངས་གྱུར་ཅིག། ཡོན་ཏན་རྨད་བྱུང་རྗེ་བཙུན་བླ་མ་ལ། སྣང་ས་ཐང་གི་དྲི། ཆོས་ཕྱོགས་སྨན་སྦྱོར་གཡུང་དྲུང་ལྟར་བསྟེན་ནས། སྡེ་སྣོད་གསུམ་གྱི་བཤད་སྒྲུབ་འཕེལ་གྱུར་ཅིག། རིགས་ཀུན་ཁྱབ་བདག་རྗེ་བཙུན་བླ་མ་ལ། རོ་འཛིན་དབང་དུ་དཔལ་འབྱོར་འདི་ཕུལ། འགྲོ་ཀུན་མ་ལུས་དབང་དུ་འགྲོ་འདོད་པས། ཀློག་པ་ཐོས་བསམ་ཕྱོགས་བཅུར་རྒྱས་གྱུར་ཅིག། རྒྱལ་བའི་སྲས་པོ་རྗེ་བཙུན་བླ་མ་ལ། རང་དོན་ཡོངས་ཀྱི། སྨན་སྦྱོར་གཡུང་དྲུང་ལྟར་བསྟེན་ནས། སྤོང་བ་བསམ་གཏན་ཕྱོགས་བཅུར་རྒྱས་གྱུར་ཅིག། འཆི་མེད་མགོན་པོ་རྗེ་བཙུན་བླ་མ་ལ། སྣང་བས་གང་བའི་ལྷུང་བཟེད་འདི་ཕུལ། རི་དབང་ལྟ་བུར་བརྟན་གྱུར་ནས། སོ་སྐྱེའི་ཆོས་ཀྱི་དགའ་སྟོན་སྩལ་དུ་གསོལ། རྡོ་རྗེའི་མངའ་བདག་རྗེ་བཙུན་བླ་མ་ལ། བྱང་ཆུབ་མཚོ་ལྡན་མཚོན་ཕུལ་བས། རིས་མེད་རྒྱལ་བའི་ལུང་དུ་བསྟན། སྙིང་སྟོབས་ཆེན་པོས་སྨན་ནོར་འཛིན་གྱུར་ཅིག། ན་མོ་རྒྱལ་བ་ཀུན་གྱི་རིག་འཛིན་བདག་ཉིད་དང་། གང་ཟག་སྙན་བརྒྱུད་བླ་མའི་ཚོགས་རྣམས་ཀྱིས། རྒྱལ་བའི་དཔལ། འགྱུར་མེད་སྐུ་ཚེའི་དངོས་གྲུབ་སྩལ་དུ་གསོལ། བདག་སོགས་ཐུགས་རྗེས་སེམས་ཅན་ཐམས་ཅད་ཀྱི། འདོད་པའི་རེ་བ་ཡོངས་སུ་རྫོགས་གྱུར་ཅིག་མྱ་ངན་མི་འདའ་རྡོ་རྗེའི་སྐུར་བཞུགས་ནས། དུས་གསུམ་རྒྱལ་བ་བྱང་སེམས་ཉན་རང་འཕགས་པའི་ཚོགས་རྣམས་ཀྱིས། རྒྱལ་བའི་བསྟན་འཛིན་དཔལ་ལྡན་བླ་མ་ལ། འགྱུར་མེད་སྐུ་ཚེའི་དངོས་གྲུབ་སྩལ་དུ་གསོལ། བདག་སོགས་ཐུགས་རྗེས་སེམས་ཅན་ཐམས་ཅད་འདོད་པའི་རེ་བ་ཡོངས་སུ་རྫོགས་གྱུར་ཅིག་མྱ་ངན་མི་འདའ་རྡོ་རྗེའི་སྐུར་བཞུགས་ནས། ཆོས་འཁོར་རྒྱུན་དུ་བསྐོར་བར་གསོལ་བ་འདེབས། རྡོ་རྗེ་རིན་པདྨ་ལས་ལ་སོགས། དཔའ་བོ་རྣལ་འབྱོར་མ་ཚོགས་ཐམས་ཅད་ཀྱིས། རྒྱལ་བའི་བསྟན་འཛིན་དཔལ་ལྡན་བླ་མ་ལ། འགྱུར་མེད་སྐུ་ཚེའི་བདག་སོགས་ཐུགས་རྗེས་སེམས་ཅན་ཐམས་ཅད་ཀྱི། འདོད་དགུའི་རེ་བ་ཡོངས་སུ་རྫོགས་གྱུར་ཅིག་མྱ་ངན་མི་འདའ་རྡོ་རྗེའི་སྐུར་བཞུགས་ནས། ཆོས་འཁོར་རྒྱུན་དུ་བསྐོར། རྒྱལ་བའི་བསྟན་དང་བསྟན་འཛིན་སྐྱོང་མཛད་ཅིང་། ཆོས་སྲུང་དམ་ཅན་རྒྱ་མཚོའི་ཚོགས་རྣམས་ཀྱིས། རྒྱལ་བའི་བསྟན་འཛིན་དཔལ་ལྡན་བླ་མ་ལ། འགྱུར་མེད་སྐུ་ཚེའི་དངོས་གྲུབ་སྩལ་དུ་གསོལ། བདག་སོགས་ཐུགས་རྗེས་སེམས་ཅན་ཐམས་ཅད་འདོད་དགུའི་རེ་བ་བསྟན་ལ་བཞུགས་སུ་གསོལ། སྭ་སྟི། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གང་ལས་ཐབས་མཁས་པ། འཕགས་མཆོག་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མ་སྐྱབས་གྱུར་ཅིག་ཚིག་པ་གསུམ་ལ་མཆོད་ཡོན་ཆུང་མ་ཞིག་དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་བློ་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཕྱོགས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན། སྟོན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། འོ་ཡ། ད་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་རང་ཚོ་མི་ཆོ་ག་དངོས་གནས་ཅིག་དཔེ་ཟབ་ཞིང་རྒྱས་པ་ཞིག་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། བར་སྐབས་ད་ང་དེ་མ་གཞི་དུས་དུས་ལ་མི་གི་སྨན་པས་བརྟག་དཔྱད་བྱེད་ཀྱི་ཡོད་རེད། ཟ་ད་ནི་ཉེ་ཆར་ང་མི་གི་བརྟག་དཔྱད་ཆ་ཆེན་བྱེད་བསྡད་ཡ་དེའི་ནང་ལ་ཨ་ནི་ཟུངས་ཁྲག་ཅིག་བརྩི་གི་འདུག་ག་ཟུངས་ཁྲག་ཟེར་ཅིག་ཁོ་བ་སླ་ཏོག་ཙམ་མར་ཆག་བསྡད་པ་ཅིག་དེ་ཡར་འཕར་བཞག་སྟེ་ཨེམ་ཆི་ཚོས་དགའ་པོ་ཞེ་དྲག་བྱེད་ཀྱི། དེ་བཞིན་དུ་ཅིག་ལུས་པོ་དང་བརྟག་དཔྱད་རུ་ཆ་ཚང་ཞིག་མི་རིགས་གཅིག་རྐང་འཛིན་ཚོས་བརྟག་དཔྱད་བྱས་བྱས་པ་རེད། ཞེ་དྲག་ཡག་པོ་འདུག་ས། བྱས་ཙང་ཀ་ཁྱེད་རང་ཚོས་མི་སྨོན་ལམ་རྒྱབ་བྱས། སྨོན་ལམ་རྒྱག་ཡ་དེ་ཅིག་ད་གང་ལྟར་ཨ་འདའི་དུས་ཚོད་དེ་ངས་དེ་མི་དགོས་རུ་བཤད་བྱས་འདུག་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་གང་ལྟར་བོད་བསྟན་སྲིད་ཉག་ཕྲ་བོ་དེ་འདྲའི་ཅིག་གི་དུས་ཚོད་དེ། དེ་ལྟར་ང་ཚེ་རིང་པོ་ཞིག་མ་བསྡད་ན་ད་ཁྱོན་ནས་འགྲིག་མ་སོང་བསམ་ནས་སེམས་ཤུགས་རུ་སྐྱེས་བསྡད་ཀྱི་ཡོད། དེ་ཤེས་སོང་ང་། བྱས་ཙང་ཀ་ཨ་ནི་གཟུགས་པོའི་ཆ་ནས་སྨན་པ་ཚོས་གཟུགས་པོ་ཡག་རུ་ཕྱིན་ཤག་ཡག་ཤག་འདུག་འདུག་ལབ་སོང་། ང་རའི་སེམས་ཤུགས་རུ་དཔེ་སྐྱེས་བསྡད་ཡོད། ས་ལོ་བརྒྱ་ཕྲག་བར་དུ་འཚོ་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད། ཤེས་སོང་ང་། ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། སྔོན་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་གྲོང་པའི་བུ་མོ་ལེགས་བཤད་མས་ཞོ་ཕུལ་བས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཞོ་ཡི་རྫས་ཕུལ་བ་ལ་བརྟེན་ནས། ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་ཞོ་ནི་ཀུན་གྱི་སྙིང་པོར་གྱུར་པ་སྟེ། སྙིང་པོ་ཡང་ན་ཡེ་ཤེས་རྣམ་རྟོག་སྟེ། ཡོན་ཏན་ཀུན་གྱི་དཔྱིད་དུ་གྱུར་པ་ཡི། བཀྲ་ཤིས་བརྟན་ཀྱང་དུས་གསུམ། པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཤིང་གི་ལྷ་མོ་ཤིང་ཏོག་འབུལ་བ་ཕུལ་བས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་འདུད་པ་བའི་རྫས་ལ་བརྟེན་ནས་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་འབུལ་བ་ཆུ་ཆེན་འབྲས་བུ་བཅས་པའི་ཆོས། འཇིག་རྟེན་འཇིག་རྟེན་འདས་པའི་སྤྱོད་པ་ཀུན། བྱང་ཆུབ་སྙིང་པོ་མཆོག་ཏུ་གྱུར་པ། བཀྲ་ཤིས་བདེ་འཇམ་དོན་ཀུན་འགྲུབ། སྔོན་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་གཟུགས་ཀྱི་ལྷ་མོ་འོད་འཆང་མས་མེ་ལོང་ཕུལ་བས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་མེ་ལོང་གི་རྫས་ཕུལ་བ་ལ་བརྟེན་ནས་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་ལ། ཡེ་ཤེས་རྒྱ་མཚོ་མཆོག་ཏུ་རྟག་གྱུར་ཏེ། རྣམ་དག་ཆོས་ལ་ཐོགས་མེད་འབྱུང་། བཀྲ་ཤིས་བདེ་འཇམ་འདོད་པ་དང་། སྔོན་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་བས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་དུང་དཀར་བའི་རྫས་ཕུལ་བ་ལ་བརྟེན་ནས་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་དུང་ནི་ཆོས་ཀྱི་སྒྲ་རྣམས་སྒྲོག་པའི་ཚོགས། ཡེ་ཤེས་རྒྱ་མཚོ་ཉིད་དུ་རྟག་གྱུར་ཏེ། ཆོས་རྣམས་མ་ཡོངས་སུ་སྟོན་པ་ཡི། བཀྲ་ཤིས་བདེ་འཇམ་ཚེ་དབང་། སྔོན་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་ན་རྡོ་རྗེས་ཡུངས་ཀར་ཕུལ་བས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡུངས་ཀར་བའི་རྫས་ཕུལ་བ་ལ་བརྟེན་ནས་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་ཡུངས་ཀར་རྡོ་རྗེ་རིགས་འདི་ཐམས་ཅད་དུ། བགེགས་རྣམས་མ་ལུས་འཇོམས་པར་བྱེད་པ། མཐུ་སྟོབས་ཡོན་ཏན་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་བདེ་འཇམ་བགེགས་རྣམས། སྔོན་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ས་ཡི་ལྷ་མོ་བརྟན་མས་ལི་ཁྲི་ཕུལ་བས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ལི་ཁྲི་ཡི་རྫས་ཕུལ་བ་ལ་བརྟེན་ནས་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག་ལི་ཁྲི་དམར་པོ་དབང་གི་རང་བཞིན་ཏེ། སྐྱོན་རྣམས་མ་ལུས་དབང་དུ་བསྡུས་ནས། ཆོས་ཀྱི་རྒྱལ་སྲིད་རབ་ཏུ་བརྟན་གྱུར་པའི། བཀྲ་ཤིས་བདེ་དང་ཆོས། མི་དབང་རིན་ཆེན་སྣ་བདུན་འདི་དག་ནི། སངས་རྒྱས་སྲས་དང་བཅས་པ་མ་ལུས་ལ། བྱམས་ཤིང་ཡིད་ཀྱིས་སྤྲུལ་ཏེ་ཕུལ་བ་ཡིས། འགྲོ་བ་མི་ཟད་བདེ་ལ་སྤྱོད་པར་ཤོག། དང་སྦྱང་བ་ཀུན། དཔལ་ལྡན་བླ་མ་ལ། བཀྲ་ཤིས་རྫས་ཀྱིས་བདག་གིས་མཆོད་པར། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཐོབ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་མཐའ་ཡས་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པ་ཅན་གྱི་ས་རེ་ཀེ་ཨ་ཧཱུྃ་མཆེད་ལྕམ། ཁོར་ཡུག་གི་བསྐོར་བའི་དབུས་སུ་ཧཱུྃ་ལས་རིགས་བརྒྱ་པ་རི་རབ་ཤར་ལྷུན་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལྷུན་པོ་རྔ་ཡབ་དང་རྔ་ཡབ་གཞན། ཡུལ་སྟེང་དང་ལོངས་སྤྱོད་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་དོན་གྱི་ཡོད་པ། མ་མེད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། རྣལ་འབྱོར་རིན་པོ་ཆེ། སློབ་དཔོན་རིན་པོ་ཆེ། པ་བ་ཧི་ཏེ་ཏེ་ཀུན་ཏ་ཐཱ་ག་ཏ་ཝ་ཡ་ཝ་དེ་ཏེ་ཀན་ས་པ་ཏི་མ་ཤི་མ་ན་ཡེ་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤོང་། སངས་རྒྱས་པདྨ་རྣམས་ཀྱི་མདུན་གྲལ་སྤྱན་སྔ་བ། དེ་ནི་ཁྱོད་ལ་དེ་རིང་ཞེས་བྱའི་བཀྲ་ཤིས་ཤོག། དེ་བས་ཉེ་བར་བསྟན་པའི་མཆོག་རབ་གཡོ་མེད་པ། འཇིག་རྟེན་གསུམ་ལ་གྲགས་ཤིང་། ཆོས་ཀྱི་དམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། དེ་ནི་ཁྱོད་ལ་དེ་རིང་ཞེས་བྱའི་བཀྲ་ཤིས་ཤོག། སྟོང་གི་བདེན་པ་ཐོས་པའི་སྒྲ་སྒྲ་ཅི་བྱུང་ཞིང་། དགེ་འདུན་མི་དང་ལྷ་དང་བླ་མའི་ཡོན་གྱིས་འདི། ཚོགས་ཀྱི་མཆོག་ལ་མ་ཚང་ཞིང་རྣམས་ཀུན་གྱི། དེ་ནི་ཁྱོད་ལ་དེ་རིང་ཞེས་བྱའི་བཀྲ་ཤིས་ཤོག། ཆོས་མཆོག་སྟོན་མཆོག་བླ་ན་མེད། ཆོས་ཀྱི་ཉི་མ་རྒྱལ་བས་བྱིན་རླབས་ཀྱིས། བདུད་དང་བགེགས་རིགས་གནས་པའི་བཀྲ་ཤིས། རྟག་ཏུ་སྤངས་ནས་ཉིན་མཚན་བཀྲ་ཤིས་ཤོག། ཆོས་ཉིད་བདེན་པའི་ཆོས་མཆོག་བླ་ན་མེད། སྟོང་གི་བདུད་རྩི་བདེན་པའི་བྱིན་རླབས། ཉོན་མོངས་དུག་ལྔ་གདུང་བའི་བཀྲ་ཤིས་ཏེ། རྟག་ཏུ་སྤངས་ནས་ཉིན་མཚན་བཀྲ་ཤིས་ཤོག། དགེ་འདུན་ཡོན་ཏན་རིན་ཆེན་སྤངས། རྒྱལ་སྲས་ཕན་ཚུན་བདེན་པའི་བྱིན་རླབས་ཀྱིས། ཉེས་པའི་སྐྱོན་བྲལ་དགེ་ཚོགས་རྣམ་པར་འཕེལ། རྟག་ཏུ་སྤངས་ནས་ཉིན་མཚན་བཀྲ་ཤིས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་གཏན་བདེ་བདེ་གྱུར་ཅིག། སྟོན་མཆོག་སྟོན་པ་ལྷ་མིའི་མཆོག་ཡོད་པ། སངས་རྒྱས་བྱང་སེམས་གཏན་བདེ་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་གཏན་བདེ་བདེ་གྱུར་ཅིག། དགེ་བ་ཆོས་ལ་བྱང་སར་གཏན་བདེ་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། དེ་དག་ཐམས་ཅད་གཏན་བདེ་བདེ་གྱུར་ཅིག། ཚོགས་ཀྱི་དམ་པ་ལྷ་མིའི་མཆོག་ཡོད་པ། དགེ་འདུན་བྱང་སར་གཏན་བདེ་བདེ་ལེགས། རྒྱལ་བ་སྲས་བཅས་བསོད་ནམས་མཐུ་དག་དང་། ལྷ་རྣམས་ཀུན་གྱིས་ལེགས་པར་གསུངས་པ་དང་། གསང་སྔགས་མཐུ་སྟོབས་ཀྱི་བདེན་པ་སྨྲ་བ་རྣམས་ཀྱི་བདེན་ཚིག་གིས། བསོད་ནམས་རི་བོ་བཞིན་དུ་བརྟན་པ་དང་། བརྒྱུད་འཛིན་ཉི་ཟླ་བཞིན་དུ་གསལ་བ་དང་། སྙན་གྲགས་ནམ་མཁའ་བཞིན་དུ་ཁྱབ་པ་སྟེ། གསུམ་པོ་བགེགས་རིགས་སྟོང་ཕྲག་གཅིག་གིས་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་དོན་ཆེན་ཕུན་སུམ་ཚོགས་པ། གཏན་བདེ་བདེ་ལེགས་ཤོག། ལོ་བརྒྱ་མཐོང་ཞིང་དོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་། ངག་གི་བསྟན་ཀྱང་གཏན་བདེ་བདེ་ལེགས་ཤོག། སྦྱིན་པ་གཏོང་ཞིང་ཚུལ་ཁྲིམས་སྲུང་བ་དང་། བཟོད་པ་སྒོམ་ཞིང་བརྩོན་འགྲུས་བརྩོན་པ་དང་། མཉམ་པར་འཇོག་ཅིང་གནས་ལུགས་རྟོགས་པ། གྲོགས་པོ་བསྟེན་ཀྱང་གཏན་བདེ་བདེ་ལེགས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ། དཀོན་མཆོག་གསུམ་གྱི་གཏན་བདེ་ཐོབ། དཔལ་ལྡན་བླ་མའི་གཏན་བདེ་ཐོབ། ཡི་དམ་ལྷ་ཡི་གཏན་བདེ་ཐོབ། ཆོས་སྐྱོང་སྲུང་མའི་གཏན་བདེ། ཡི་དྭགས་རྣམས་ཀྱི་གཏན་བདེ་ཐོབ། འབྱུང་པོ་གང་དག་འདི་ནས་ལྷག་གྱུར་ཏམ། གསང་བ་བན་དེ་བར་ན་འཁོད་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ་སྦྱིན། ཉིན་དང་མཚན་དུ་རྒྱུད་ལ་སྤྱོད་པར་ཤོག། འདི་ནི་བྱ་བ་འདྲ་བྱར་བསྟན་གང་གིས། ཤིན་ཏུ་བདེན་པ་གསུངས་ཤིང་རྫུན་མེད་པར་བསྟན་པ། དེ་ཀུན་འཇིགས་པ་ཆེ་ལས་ཐར་གྱུར་ཅིག། ན་མོ། ཕྱོགས་བཅུའི་བདེ་བར་གཤེགས་པ་སྲས་དང་བཅས། ཁྱད་པར་མཉམ་མེད་ཤཱཀྱའི་རྒྱལ་པོ་དང་། ན་མོ་རཏྣ་ཏྲ་ཡ་ཡ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་སྨོན་ལམ་འདེབས། སྲིད་ཞིའི་སྟོང་གསུམ་ཡོངས་སུ་ཐུབ་པའི་དོན། འཛམ་གླིང་ཡངས་པའི་དཔལ་ལྡན་བར་དུ་བྱོན། ཏིང་འཛིན་བྱིན་དང་གྲུབ་པའི་སྐྱེ་བོ་རྣམས། ཕྱོགས་བཅུར་སྙིང་རྗེའི་བྱ་བ་སྤེལ་བ། ཕ་མའི་ཐུགས་ཀྱི་སྣང་བས་མཉམ་དུ་འགྲོགས། ཚེ་རྒ་ན་འཆིའི་མུ་གེས་འཇིགས་པ་ཀུན། ཞི་ནས་གཏེར་ཁ་རྒྱ་མཚོ་དབུགས་དབྱུང་སྩོལ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། རྣལ་འབྱོར་ལག་ལེན་སྤོང་བའི་རྩིས་མེད་དུ། ངན་དགུ་འཇོམས་པའི་ཁྲག་དང་སྐྱེ་མེད་ཀྱི། མྱུར་དུ་བྱེད་པའི་སྟོབས་ཅན་དུ། ཉོན་མོངས་གདོན་གྱིས་གཉིས་པའི་ལམ་གཅོད་ཅིང་། རང་གཞན་གཉིས་སྤོང་བྱེད་པའི་སྙིང་རྗེ་ཡོད། མི་བསྲུན་སྐྱེ་བོའི་ཚོགས་རྣམས་ལམ་དུ་མེད། ཡོངས་རྫོགས་བྱང་རྩེ་མཛད། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་རྩོད་མེད་པར། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་རེ། སྐྱིད་པའི་ལོགས་སུ་ལོངས་སྤྱོད་ཡོངས་དུ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲིད་ཀྱི་སྐྱེ་བོའི་སྤྱན་སྔར། ཡོངས་རྫོགས་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་དོན་ལྡན་མྱུར་དུ་འཆར་བར་གསོལ། སྣང་སྟོང་ཆོས་ཉིད་ཟད་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་བསྟན་འཛིན་དུ། མི་འབྲལ་བསླུ་མེད་རྟེན་འབྲེལ་དང་། འཆི་མེད་མྱུར་འགྲུབ་ཤོག། འགྲོ་འདུལ་འཕགས་མཆོག་སྤྱན་རས་གཟིགས་དབང་དངོས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་རི་བོ་སྤོ། མྱུར་དུ་ཁྲི་ཁུར་རྒྱལ་བསྟན་རྟག་རྒྱས་ཤོག། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐད་ངག། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པ། ས་གསུམ་རྣམ་འགྱུར་མཁྱེན་པའི་དབྱེར་མེད་ཐུགས་རྗེའི་ཐིག་ལེར་རོ་གཅིག་ཤོག། ཞི་བ་ཀུན་འདུས་ཡོངས་བདག་བླ་མ་དང་། སྒྲ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རོ། བླ་མའི་གོ་འཕང་མྱུར་ཐོབ་ཤོག། དེ་ལྟར་སྒྲུབ་པ་ཡང་། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་ཐམས་ཅད་ཀྱི་བྱིན་གྱིས་རློབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས། དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག།